འདི་ལོ་2019འི་ཕྱི་ཟླ་དང་པོའི་ཕྱི་ཚེས་24ར་ཉི་ཧོང་གི་གསར་འགྱུར་ལས་ཁུངས་བསྡུས་ཚིག་ལ་NHK་ཞེས་པས། བཙན་བྱོལ་དུ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་བཀའ་འདྲིའི་ལས་རིམ་ཞུས་པ་མ་ཚད། དེ་ཉི་ཧོང་རྒྱལ་ཡོངས་སུ་རྒྱང་སྲིང་གནང་འདུག་པ་དེ་ནི། ཉི་ཧོང་གི་གསར་ཁང་དེས་དེ་ལྟར་བྱས་པ་ཐེངས་མ་དང་པོ་ཡིན་པ་ཁ་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀར་མཛད་སྒོ་གཅིག་གི་ཐོག་གསུངས་བཞག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་དུ་གཞུང་འབྲེལ་གྱི་འཚམས་འདྲི་འདི་ཐེངས་མ་ལྔ་པ་ཡིན་པ་རེད། ད་ལན་གྱི་ཉི་ཧོང་ལ་འཚམས་འདྲི་དེ་ཉི་ཧོང་བོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་གནང་པ་དང་། ཕྱི་ཚེས་26གི་ཉིན་ཕེབས་བསུར་རྒྱལ་ས་ཊོག་ཀྱོ་རུ་བོད་ཁང་དུ་སྲིད་སྐྱོང་མཆོག་གིས་མི་སྣ་སྣ་ཚོགས་ལ་མཇལ་འཕྲད་དང་བཅས་པའི་མང་ཚོགས་ལ་གསུང་བཤད་ཀྱི་མཛད་རིམ་ཞིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉི་ཧོང་གི་ཚན་པས་གོ་སྒྲིག་གནང་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་མཇལ་འཕྲད་གནང་ཡོད་པ་གསུངས་བཞག་ཁ་སང་ཕྱི་ཚེས་31ལ་གྲོང་ཁྱེར་ཨོ་ས་ བོད་གཞུང་མང་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་རྒྱ་ཆེ་གནང་མཁན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥེར་ནན་ཌེས་དམ་པ་མཆོག་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གཞུང་མང་གི་མྱ་ངན་གུས་འདུད་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་སྐུ་ཚབ་གཞན་ཕེབས་ཡོད་པ་སོགས་ཀྱི་སྐོར་ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འདི་ལོ་2019འི་ཕྱི་ཟླ་དང་པོའི་ཕྱི་ཚེས་24ར་ཉི་ཧོང་གི་གསར་འགྱུར་ལས་ཁུངས་བསྡུས་ཚིག་ལ་NHK་ཞེས་པས། བཙན་བྱོལ་དུ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་བཀའ་འདྲིའི་ལས་རིམ་ཞུས་པ་མ་ཚད། དེ་ཉི་ཧོང་རྒྱལ་ཡོངས་སུ་རྒྱང་སྲིང་གནང་འདུག་པ་དེ་ནི། ཉི་ཧོང་གི་གསར་ཁང་དེས་དེ་ལྟར་བྱས་པ་ཐེངས་མ་དང་པོ་ཡིན་པ་ཁ་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀར་མཛད་སྒོ་གཅིག་གི་ཐོག་གསུངས་བཞག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་དུ་གཞུང་འབྲེལ་གྱི་འཚམས་འདྲི་འདི་ཐེངས་མ་ལྔ་པ་ཡིན་པ་རེད། ད་ལན་གྱི་ཉི་ཧོང་ལ་འཚམས་འདྲི་དེ་ཉི་ཧོང་བོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་གནང་པ་དང་། ཕྱི་ཚེས་26གི་ཉིན་ཕེབས་བསུར་རྒྱལ་ས་ཊོག་ཀྱོ་རུ་བོད་ཁང་དུ་སྲིད་སྐྱོང་མཆོག་གིས་མི་སྣ་སྣ་ཚོགས་ལ་མཇལ་འཕྲད་དང་བཅས་པའི་མང་ཚོགས་ལ་གསུང་བཤད་ཀྱི་མཛད་རིམ་ཞིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉི་ཧོང་གི་ཚན་པས་གོ་སྒྲིག་གནང་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་མཇལ་འཕྲད་གནང་ཡོད་པ་གསུངས་བཞག་ཁ་སང་ཕྱི་ཚེས་31ལ་གྲོང་ཁྱེར་ཨོ་ས་ཀ་རུ་ཁ་བའི་འོག་ཏུ་མེ་ལྕེ་ཞེས་པའི་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པས་སྲིད་སྐྱོང་མཆོག་མཛད་སྒོ་ཞིག་ལ་གདན་འདྲེན་ཞུས་འདུག་པ་དང་། སྲིད་སྐྱོང་མཆོག་ནས་གསུང་བཤད་གནང་འདུག་ད་ལན་ཉི་ཧོང་དུ་གསར་འགོད་པའི་བཀའ་འདྲིར་བཀའ་ལན་དང་མང་ཚོགས་ལ་གསུང་བཤད་སོགས་ཀྱི་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་ནག་གཞུང་གི་བཙན་འོག་ཚུད་ནས་མི་ལོ་60འགྲོ་གི་ཡོད་པ་དང་། ཕྱི་ལོ་2010ནས་བོད་རྒྱའི་འབྲེལ་མོལ་ཆད་ཡོད་པ་དང་། བོད་ནི་ལོ་རྒྱུས་ནས་རང་བཙན་རྒྱལ་ཁབ་ཅིག་ཡིན་ཀྱང་། ད་ཆ་བོད་མི་མང་ལ་རྒྱ་ནག་གཞུང་གི་དྲག་གནོན་དང་གཉའ་གནོན་གྱི་སྡུག་བསྔལ་མཇུག་སྒྲིལ་དོན་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་བོད་མི་མང་ལ་མིང་དང་དོན་མཚུངས་པའི་རང་སྐྱོང་ཞིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྩོད་ཀྱི་ཡོད་པ་གསལ་བཤད་གནང་འདུག་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ཏུ་བོད་མི་མང་ལ་རང་དབང་དང་བདེ་སྐྱིད་མེད་པའི་དྲག་གནོན་གྱི་ཁྲོད་དུ་བོད་མི་153གྱི་སྐུ་ལུས་མེར་སྲེག་བཏང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་རང་ཡུལ་བོད་དུ་ཆིབས་བསྒྱུར་དགོས་པ་དང་། བོད་མི་མང་ལ་རང་དབང་དགོས་པའི་བོད་པའི་མངོན་འདོད་རྔམ་སྟོན་དྲག་པོ་གནང་ཡོད་པས། རྒྱ་ནག་གཞུང་གིས་བོད་སའི་བོད་མི་རྣམས་ཀྱི་མངོན་འདོད་ལ་ཉན་འཇོག་བྱས་ཏེ། ༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་ལ་རྒྱ་ནག་གཞུང་གིས་གྲོས་མོལ་ཞུས་ནས་བོད་རྒྱ་འབྲེལ་མོལ་སླར་གསོ་དགོས་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་ཉི་ཧོང་དུ་བོད་དོན་སྤེལ་བའི་སྐབས་གང་སར་གསུངས་འདུག་བོད་ཀྱི་མ་འོངས་ཀྱི་ཐད་ལ་བོད་པའི་གསར་སྐྱེས་གཞོན་སྐྱེས་ཚོ་ནི་ཤེས་ཡོན་དང་གོ་རྟོགས་གང་ཅིའི་ཐད་སྔར་ལས་ཆེ་བ་མ་ཚད། སོ་སོ་བོད་པ་ཡིན་པའི་ཚོར་བ་དང་ཕན་ཚུན་གདུང་སེམས་མཉམ་སྐྱེད་ཆེན་པོ་ཡོད་པས། བོད་པའི་རང་དབང་འཐབ་རྩོད་ནི་ཤུགས་ཆེ་རུ་འགྲོ་ངེས་ཡིན་པ་གསུངས་བཞག་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཉེ་སྔོན་ཨ་རིའི་ཕྱི་སྲིད་ཀྱི་ནང་ལ་བོད་ལ་འགྲོ་འོང་གི་ཐོབ་ཐང་དེ་ཨ་མི་རི་ཀས་རྒྱ་ནག་ལ་གནང་པ་ལྟར་ཨ་རིའི་མི་ཁོངས་ལ་གཅིག་པ་དགོས་པ་ཁྲིམས་སུ་བཅས་པ་དེས། རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་རང་སྣང་གང་ཤར་བྱས་ན་རྗེས་འབྲས་ཡོད་པ་བརྡ་ལན་ཆེན་པོ་ཞིག་མཚོན་པ་གསུངས་ཏེ། ཉི་ཧོང་གི་གཞུང་དང་ཁྲིམས་བཟོ་གྲོས་ཚོགས་མི་མང་བཅས་པས་བོད་དང་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཅི་ཆེ་གནང་བ་བརྒྱུད་སྐུལ་གནང་འདུག་རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་ཟེར་བ་སོགས་པའི་ལས་དོན་དེ་ནི་རྒྱ་ནག་གི་དབང་ཤུགས་སྤེལ་བའི་ཐབས་ཇུས་ཤིག་ལ་སྲིད་སྐྱོང་མཆོག་ནས། དཔེར། བོད་ལ་སྔར་རྒྱ་ནག་གིས་ལམ་བཟོ་དང་ཞིང་པ་དང་འབྲོག་པ་སོགས་ལ་རོགས་རམ་བྱས་པ་དང་། མི་དྲག་རྣམས་ལ་འབྲེལ་ལམ་བྱས་པ་སོགས་ཀྱི་ངང་མཐར་བོད་ས་བཙན་འཛུལ་བྱས་པ་དྲན་སྐུལ་དང་བཅས་ཚང་མས་གཟབ་གཟབ་བྱ་དགོས་པ་ཞིག་ཡིན་པ་གསུངས་བཞག་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་ཐད་དྲི་བར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་བཀའ་ལན་ལ། དེ་བོད་མི་མང་ལ་རག་ལས་པ་དང་བོད་མི་མང་གིས་ཐག་གཅོད་བྱ་རྒྱུ་ཞིག་ཡིན་པ་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ནས་བཀའ་གནང་ཡོད་པ་གསུངས་འདུག་ཉི་ཧོང་གི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་དང་ཉི་ཧོང་དུ་ཡོད་པའི་བོད་པར་མཇལ་འཕྲད་དང་གཙུག་ལག་སློབ་གྲྭ་སོགས་ལ་བོད་དོན་སྐོར་གསུང་བཤད་གནང་འདུག